རྩེ་ཐང་མགོན་པོ་རི་ནས་བབས་རྗེས་བྱ་ས་ལྷ་ཁང་ལ་འགྲོ་བའི་ལམ་དུ་མཆིས། སྔོན་ཆད་ཀྱི་ནགས་མ་བྱ་ཚོགས་ཞེས་བྱ་བ་བྱ་ས་ལྷ་ཁང་ཡོད་པའི་ས་འདི་ཡིན་པས། བདག་ངེས་པར་ས་དེར་སོང་སྟེ། སྤྲེལ་ཕྲུག་རྣམས་མིར་གྱུར་པའི་གནས་དེར་ལྟ་འདོད་བྱུང་། དེ་ནས་ལྷོ་ཁ་ནས་ཐག་ཤིན་ཏུ་ཉེ་སྟེ། ཐད་ཀར་དུ་འགྲོ་བའི་སྤྱི་སྤྱོད་རླངས་འཁོར་ལ་བསྡད་ཆོག། ད་ལྟ་དེ་ན་ལྷ་ཁང་ཆུང་ངུ་ཞིག་མ་གཏོགས་མེད་ཅིང་། སྔོན་ཆད་ནགས་མ་བྱ་ཚོགས་ཅན་ཞེས་ནགས་ཀྱིས་ཁྱབ་ཅིང་སིལ་ཏོག་མོད་པའི་ས་དེར་བརྗེས་ན་སུ་ཞིག་གིས་སྣར་འགྲོ་ཨང་། བྱ་ས་ཞེས་པ་འདི་ལ་ངོ་སྤྲོད་ཀྱི་ཡི་གེ་མང་བོར། ལོ་ལྟར་བོད་དུ་ཁུ་བྱུག་ཐོག་མར་ཕེབས་ས་ཡིན་པས་བྱ་ས་ཞེས་ཟེར་ཞེས་འགྲེལ་ཡོད་མོད། ངའི་སེམས་སུ། བྱ་ས་ཞེས་པ་འདི་ངེས་པར་སྔོན་གྱི་ནགས་མ་བྱ་ཚོགས་ཅན་ཞེས་པ་དེ་དང་འབྲེལ་བ་ཡོད་པར་འདོད། ཡིན་ན་ཡང་། ངོ་སྤྲོད་དུ། སྔོན་སྡེ་བ་གཞུང་ནས་ལོ་ལྟར། གྲོང་སྐྱ་སེར་གཉིས་བཏང་ནས། བོད་ཟླ་3པའི་ཚེས་15ཉིན་གནས་དེར་བྱ་སྡོང་ཆེན་པོ་ཞིག་ཡོད་པའི་འོག་ཏུ་ཕྱེ་མར་སོགས་སྒྲིག་གཤོམ་གནང་སྐབས་བྱ་ཐམས་ཅད་ས་ལ་བབས། དེ་ནས་ཁུ་བྱུག་གིས་ཕྱེ་མར་མཆོད་པ་སོགས་གནང་གི་ཡོད་ཟེར། འོན་ཀྱང་། གནས་འདིར་ཅིའི་ཕྱིར་བྱ་ལ་མཆོད་དགོས་པ་དེ་བཤད་མེད། གནས་འདི་ཁོ་ནར་བྱ་ལ་མཆོད་པ་བྱེད་པ་འདི་ནི་རང་རེའི་མེས་པོ་བྱ་ཚོགས་ཡོད་པའི་གནས་འདིར་བྱུང་བ་ལ་འབྲེལ་བ་ཡོད་པ་ཞིག་མིན་ནམ། ངས་འདི་ལྟར་བསམ་བཞིན་བྱ་སྤྲེལ་གཏམ་རྒྱུད་དྲན་བྱུང་། བྱ་སྤྲེལ་གཏམ་རྒྱུད་ཀྱིས་སྔོན་མའི་རང་རེའི་མེས་པོ་རྣམས་འདིར་སྡོད་དུས་ཀྱི་ལོ་རྒྱུས་ཤིག་མཚོན་པ་མིན་ནམ་བསམ་བྱུང་། ཅིའི་ཕྱིར་འདིར་ལྷ་ཁང་ཞིག་བཞེངས་པ་ཡིན་ནམ། ངའི་བསམ་པར། བོད་དུ་ལྷ་ཁང་བཞེངས་ཡོད་པ་ཐམས་ཅད་ལ་ལོ་རྒྱུས་ཀྱི་གནའ་ཤུལ་གལ་ཆེན་རེ་ཡིན་པ་འདི་ལ་བསམ་ན། བྱ་ས་ལྷ་ཁང་ཡང་སྔོན་གྱི་ལོ་རྒྱུས་ལ་རྗེས་དྲན་བྱེད་པའི་ལྷ་ཁང་ཞིག་ཡིན་པ་གདོན་མི་ཟ་སྙམ། ལྷ་ཁང་འདིའི་མིང་བྱ་ས་གསེར་གྱི་ལྷ་ཁང་ཟེར་ཞིང་། ཆོས་རྒྱལ་མངའ་བདག་ཁྲི་རལ་གྱིས་བཞེངས་ཟེར་ཞིང་། ལ་ལས་ཆོས་རྒྱལ་དཔལ་འཁོར་བཙན་ཟེར། སྔོན་ལྷ་ཁང་ཐོག་སོ་3ལྡན་ནང་། སྐུ་ལི་ལས་གྲུབ་པའི་སངས་རྒྱས་རྣམ་པར་སྣང་མཛད་ཐོག་སོ་2ལྡན་ཅན་དང་། ཐུབ་དབང་གསུང་བྱོན་མ་སོགས་ཡོད་ཀྱང་། རིག་གསར་གྱི་རྩ་མེད་དུ་བཏང་། ད་ལྟ་གསར་བཞེངས་ལྷ་ཁང་ཆུང་ངུའི་ནང་མཁན་སློབ་ཆོས་གསུམ་གྱི་འཇིམ་སྐུ་གསར་བཞེངས་གནང་བ་དང་། སྔོན་གྱི་རྣམ་སྣང་གི་ཕྱག་མཛུབ་གཅིག་སོགས་ཡོད་ཟེར། ནགས་མ་བྱ་ཚོགས་ཀྱི་ནགས་ཚར་ཞིང་སྤྲེལ་ཕྲུག་དག་གི་རྐང་རྗེས་ཡལ་འདུག་མོད། ངའི་སྣང་བ་ཞིག་ལ་བྱ་ས་ལྷ་ཁང་གི་ལྷའི་བློ་གྲོས་དེ་ཡུལ་མི་རྣམས་ཀྱི་སྙིང་དུ་བཞུགས་འདུག་པ་འདྲ། ལྷོ་ཁའི་ས་མིང་སྐོར་ཞིག་འགྲོ་བ་མི་བྱུང་བའི་ལོ་རྒྱུས་དང་འབྲེལ་ཡོད། དཔེར་ན་ཡར་ཀླུང་ཞེས་པའང་སྤྲེའུ་རྣམས་ཀྱི་མུ་གེ་ཡལ་བའི་ལུང་པ་ཡིན་པས་ཡར་ཀླུང་ཟེར་ཞིང་། སོ་ཐང་ཞེས་པ་ཡང་མ་རྨོས་པའི་ལོ་ཏོག་སོ་ཞེས་པའི་བརྡ་ལས་ཆགས། ད་དུང་རྩེད་ཐང་ཞེས་པ་ཡང་སྤྲེལ་ཕྲུག་རྣམས་རྩེད་མོ་རྩེ་བའི་ས་ཡིན་པས་རྩེད་ཐང་དུ་བཤད། ལོ་རྒྱུས་མཚོན་པའི་ཐ་སྙད་འདི་དག་ཐོས་མ་ཐག་ཏུ། ལོ་རྒྱུས་སུ་བཀོད་པའི་ཡུལ་ལ་སྔ་བ་ཡར་ཀླུང་སོག་ཀ་རུ། ཤིང་ལ་སྔ་བ་སོ་ཐང་ཞེས་པའི་ཚིག་དེ་དྲན་ཡོང་། སོ་ཐང་མགོན་པོ་རི་ནས་རྩེད་ཐང་ལ་རྒྱང་ལྟ་བྱེད་ཀྱིན། སྔོན་གྱི་སྤྲེལ་ཕྲུག་དེ་དག་ལ་ཕྱིར་དྲན་བྱས་པ་ཡིན། གནས་འདིར་སྤྲེའུ་ནས་མཆེད་པའི་མེས་པོ་རྣམས་ཀྱི་རྔུལ་ཆུ་དང་ཁྲག་ཐིགས་མཐུན་པ་དང་། ཆར་རླུང་གི་གདོང་བསུ་བའི་ལོ་ཟླ་དེ་དག་དྲན་བཞིན། ང་ཡང་སྤྲེལ་ཕྲུག་དེ་དག་གི་ཁྲོད་དུ་ཡོད་པའི་སྣང་བ་བྱུང་། གཞན་གྱིས་བཤད་པ་ལྟར་ན། སོ་ཐང་མགོན་པོ་རིའི་ཤར་ལྷོའི་མཚམས་དེར་མེས་པོ་རྣམས་ཀྱིས་ཤིང་འདེབས་པའི་གནས་ཡིན་ཟེར་ལ། ད་ལྟ་ཡང་ཤིང་ཤུལ་གྲུ་ནར་ཅན་མང་པོ་མཐོང་རྒྱུ་ཡོད་ཟེར་ཡང་། བདག་གི་མིག་གིས་རྒྱང་མཐོང་ལས་བལྟས་ཀྱང་ཅི་ཡང་མ་མཐོང་། ས་འདིའི་མིང་སྦར་རིའི་ཤིང་ངམ་སོ་ཐང་ཤིང་ནི་རྩེད་ཐང་གྲོང་རྡལ་གྱི་ནུབ་བྱང་མཚམས་སུ་ཡོད་པའི་ས་ར་གྲོང་ཚོའི་བྱང་ངོས་ཡར་ཀླུང་གཙང་བོའི་ཉེ་འགྲམ་དུ་གནས་ཤིང་། ཤིང་འདིའི་མིང་ལ་སྦར་རིའི་ཤིང་དང་། སོ་དང་ཤིང་ཞེས་བཤད་སྲོལ་གཉིས་ཡོད་ཟེར། དེ་ཡང་ནགས་མ་བྱ་ཚོགས་ནས་སྤྲེའུ་མང་དུ་འཕེལ་བས་ཤིང་འབྲས་སོགས་ཟོས་ཚར་ཏེ་སྤྲེལ་ལྟོགས་ཀྱིས་མནར་བ་ན། སྤྲེལ་རྒན་གྱིས་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ། སྤྱན་རས་གཟིགས་ཀྱིས་རི་རབ་ངོས་ནས་གྲོ་ནས་སྲན་བྲ་བོ་བཅས་འབྲུ་སྣ་ལྔའི་ས་བོན་བླངས་ནས་གནས་དེར་གཏོར་བས་མ་རྨོས་ལོ་ཏོག་ཐོག་མར་སྨིན། སྤྲེལ་རྒན་གྱིས་སྤྲེལ་ཕྲུག་རྣམས་དེར་ཁྲིད་དེ་ཤིང་བསྟན་ནས་སོ་དང་ཞེས་བརྗོད་པས་སོ་དང་ཞེས་ཐོགས་ཤིང་། སྤྲེལ་ཕྲུག་རྣམས་ཀྱིས་ས་དེར་སྦར་རིའི་རྒྱབ་ཤུལ་དུ་ཤིང་ཆགས་པས་སྦར་རིའི་ཤིང་ཞེས་ཟེར་སྐད། དེ་ལྟར་ན་དེ་ནི་བཤད་སྲོལ་མི་གཅིག་པ་ལས་མི་མཐུན་པ་ག་ལ་ཡིན། འབྲུ་རིགས་སྣ་ལྔའི་འཕེལ་ཁ་རྒྱས་པའི་ཞིང་ཁ་འདི་བོད་ཀྱི་ཞིང་གང་ཞིག་ལས་ཀྱང་རྩ་ཆེན་ཞིག་ཏུ་བསམ་ཡོད་ལ། བྱིན་རླབས་ཀྱི་ཚན་ཁ་འབར་བ་ཞིག་ཀྱང་ཡིན་ངེས། དེ་མིན་ན་བོད་ཀྱི་ས་ཕྱོགས་གཞན་གྱི་སོ་ནམ་པ་མང་བོས་ཀྱང་དེའི་ནང་ནས་ས་ཕུད་ཁྱེར་ཏེ། རང་གི་ཞིང་ནང་གཏོར་ནས་ལོ་ལེགས་ཡོང་བའི་རྟེན་འབྲེལ་དང་སྨོན་ལམ་འདེབས་ག་ལ་སྲིད། ལྷག་པར་རྩེད་ཐང་ཁུལ་གྱི་ཞལ་འདེབས་ཀྱི་རྟེན་འབྲེལ་དེ་ཤིང་དེའི་སྟེང་ནས་བྱས་ཏེ། ཆར་ཆུ་དུས་སུ་འབབ་ཅིང་ལོ་ཡག་འཕེལ་ཁ་དར་བའི་རྟེན་འབྲེལ་གཟབ་རྒྱས་བྱེད་ཀྱིན་ཡོད་འདུག། མི་རིགས་གང་ཞིག་ལ་འདི་ལྟ་བུའི་ཁྲེལ་གཞུང་ཡོད་དམ། སྤྱན་རས་གཟིགས་ཀྱིས་གནང་ན་ཡང་འདྲ། སྤྲེལ་རྒན་གྱིས་གནང་ན་ཡང་འདྲ། བོད་ཀྱི་ཞིང་ས་དང་པོ་འདི་ལ་ལྷའི་བྱིན་གྱིས་བརླབས་ཤིང་མིའི་བློ་གྲོས་ཀྱིས་བསྐྱངས་ཡོད་པ་འདྲ། ལྷག་པར་ཞིང་འདི་ནི་སྤྱན་རས་གཟིགས་ཀྱི་བཀའ་དྲིན་དང་མཚུངས་ལ། སྤྲེའུ་བྱང་ཆུབ་སེམས་དཔའི་སེམས་བསྐྱེད་དང་ཡང་འདྲ། ཁོང་གི་བཀའ་དྲིན་ད་དུང་བོད་མི་རིགས་ཀྱིས་བརྗེད་མེད་པའི་ཁར། ཞིང་གི་ས་བོན་བྱང་ཕྱོགས་པོ་ཏ་ལ་ནས་ཁྱེར་ཡོང་བའི་ལྷའི་ཞིང་དུ་བསམ་ཡོད། དགོང་མོ་ངས་ཟ་ཁང་ཞིག་ཏུ་ཟ་མ་ཟ་བཞིན་པའི་དུས་སུ། ན་གཞོན་ཞིག་གིས་གུས་ཞུམ་གྱིས་བདག་ལ་སྒོར་མོ་བསླངས་བྱུང་། ངས་ཁོ་ལ་ཞིབ་ཏུ་ལྟ་དུས། ཁོ་ནི་སྔོན་གྱི་སྤྲེལ་ཕྲུག་ལེ་ལོ་ཅན་ཞིག་གི་རྣམ་ཤེས་ཡིན་པ་ལྟ་བུའི་སྣང་བ་ཞིག་སྐྱེས་བྱུང་བས། ཡི་མུག་ཅིག་སྐྱེས་ལ་སྙིང་རྗེ་ཞིག་ཀྱང་སྐྱེས་བྱུང་། ད་དུང་སྤྲེལ་ཕྲུག་སྐོར་ཞིག་གིས་ཅི་ཞིག་བྱེད་ཀྱིན་ཡོད་སྙམ་ནས། སེམས་ཁུར་ཞིག་ཀྱང་ངང་གིས་སྐྱེས་བྱུང་།